ཨོ་ཀེ། ཚང་མ་ལོ་good afternoon། ཉིན་གུང་བདེ་ལེགས། དེ་ནས་ད་དེ་རིང་ང་ཚོ་དེ་ནས་མར་བྱས་ནས་ཞག་རྩིས་50ཐམ་པ་ད་དེ་རིང་འགྲོ་ཡག་གི་རྩིས་ཡོད། ད་ཡང་རྣམ་པ་ཚོ་གིས་མང་པོ་ཞིག་གིས་ཞག་རྩིས་50འདིའི་ནང་ལོགས་ནས་ཨ་ནི་མཁྱེན་པ་དེ་ནས་མང་པོ་ཡོད་ཀྱི་རེད། ཡང་ཁ་ཤས་ཁ་ཤས་ཡང་མ་མཁྱེན་པ་དེ་ནས་ཡོད་ཀྱི་རེད། ཨ་ནི་གང་ལྟར་ཀྱང་ཞག་རྩིས་50བྱས་ཁྱོན་བསྡོམས་པའི་ཞག་རྩིས་100། ང་ཚོ་སྤྱིར་བཏང་ང་ཚོའི་ནམ་རྒྱུན་བེད་སྤྱོད་བཏང་དེ་ཡང་ཞག་རྩིས་རྐྱང་རྐྱང་འདྲ་བོ་ཆགས་བསྡད་ཀྱི་ཡོད། ཨ་ནི་དེ་རྣམ་པ་ཚོ་འདི་ནས་མར་ལ་བྲིས་དེབ་ནང་ལོགས་ལ་མར་ཨིན་ཇི་དེ་མར་ཅིག་བྲིས་བཞག་ན། ཡང་བོད་ཡིག་དེ་མ་བྲིས་ན་འགྲིག་རོགས། ཨ་ནི་ངས་རྗེས་ལ་PDFསྤྱིར་བཏང་མདང་དགོང་གཅིག་བཏང་ཚར་ཡིན་པ། PDFགཅིག་བཏང་ཚར་ཡིན། ཨ་ནི་དེར་དགོང་དག་ཡང་བསྐྱར་གཅིག་བཏང་ཡིན། ཨ་ནི་འདི་PDFལྟ་ནས་ཨ་ནི་བོད་ཡིག་དེ་མར་ཕབ། འདུག་སེ་བྱས་ན་འགྲིག་གི་རེད། ཨ་ནི་རྗེས་ལ་ང་ཚོས་ད་སང་ཉིན་དེ་རིང་སང་ཉིན་གཉིས་ཀྱི་ཉི་མ་གཉིས་ནང་ལོགས་ན་ནི་ང་ཚོས་ཞག་རྩིས་100། འདི་ངེད་ལ་ང་ཚོ་མིང་རྐྱང་པ་ཨ་ནི་མིང་རྐྱང་པ་ཨ་ནི་104ཐམ་པ་འགྲོ་ཟེར་བ། ཨ་ནི་འདིའི་ཁ་ལ་དེ་རིང་ཨ་ནི་ང་ཚོ་ཞག་རྩིས་དེ་རིང་དང་སང་ཉིན་གཉིས་ལ་ཞག་རྩིས་100འགྲོ་སོང་ན་ང་ཚོ་ཁྱོན་བསྡོམས་པའི་ཨིན་ཇི་ཚིག་204ཐམ་པ་ཤེས་ཚར་ཡོད་རེད། ཨ་ནི་ཧ་ཅང་གི་དཔེ་ཚིག་ཤུགས་པོ་ཆགས་ཚར་ཡོད་རེད་ཞུ་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ཨ་ནི་ད་ངས་འདི་ནང་ལོགས་ལ་ཅིག་ཞག་རྩིས་ཟེར་ཨིན་ཇི་ནང་ལོགས་ངོ་སྤྲོད་བྱེད་ཡ་འདྲ་བོ་ཞིག་གཙོ་བོ་ཞིག་ག་རེ་ཡིན་ཟེར་ན། ཞག་རྩིས་ཟེར་ཡ་དེ་གཙོ་བོ་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། ད་བྱེད་པ་པོ་ཞིག་གི་རྩོལ་བ་བསྟེན་པ་ཞིག་ལ་ཨ་ནི་ཞག་རྩིས་ཟེར་ལབ་དགོས་རེད་བ། བྱེད་པ་པོ་ཞིག་གི་རྩོལ་བ་བསྟེན་པ་ཨ་ནི་ཞག་རྩིས་ཟེར་ནས་ཨ་ནི་ལབ་དགོས་ཡོད་རེད། གང་ལྟར་ཀྱང་རྩོལ་བ་ཞིག་ལ་གོ་གི་ཡོད་རེད། ད་དེ་གཙོ་བོ་དེ་ང་ཚོ་བོད་སྐད་དང་ཨིན་ཇི་གཉིས་ཀ་ནང་ལ་གཅིག་པ་གཅིག་རྐྱང་རེད། ཨ་ནི་བྱེད་པ་པོ་ཞིག་གི་རྩོལ་བ། རྩོལ་བའི་ཁྱད་པར་བསྟན་པ། ད་རྩོལ་བ་མི་འདྲ་བ་བསྟན་པ། དེ་འདྲ་ཞིག་ལ་ཞག་རྩིས་ཟེར། ཚིག་ཁོ་རང་གི་མིང་ནི་བྱེད་ལས་འདྲ་བོ་དེ་འདྲ་ཞིག་རེད་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ཡང་ཨིན་ཇིའི་ནང་ལོགས་ལ་དམིགས་སུ་བཀར་ནས་ག་རེ་ཡོད་རེད་ཟེར་ན། ང་ཚོའི་གི་ཨིན་ཇི་བོད་ཡིག་ནང་ལོགས་ལ་ཡོད་དང་འདུག་དང་རེད་ཟེར་ཡོད་རེད་བ། ཡོད་འདུག་རེད། ང་གྲྭ་པ་ཡིན་ཟེར་ནས། ཨ་ནི་ཁོང་གྲྭ་པ་རེད། ཁོང་བོད་པ་རེད། ཨ་ནི་མོ་ཕྱི་རྒྱལ་བ་རེད། ཨ་ནི་དེ་ཁྱི་རེད། ཨ་ནི་ཡོད་རེད་བ། རེད་ཡིན་འདུག་ཟེར་དུས། འོ་དེ་ཚོ་ཡིན་དང་རེད་དང་འདུག་ཟེར་དེ་ཚོ་ཨ་ནི་ཨིན་ཇིའི་ནང་ལོགས་ལ་ཞག་རྩིས་ཆགས་བསྡད་ཡོད་རེད་ཞུ་ཡིན། ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དེ་ལ་དུས་གསུམ་གྱི་རྣམ་གཞག་དུས་གསུམ་གྱི་ནང་ལ་ད་དུས་འདས་པ་དང་ད་ལྟ་བའི་རྣམ་གཞག་བཤད་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གི་ཐུགས་ལ་ངེས་དགོས་ཡོད་རེད་ཞུ་ཡིན། དམིགས་བསལ་གྱི་ད་ཡང་འདི་ནང་ལ་ག་རེ་ཡིན་ན་ཡིན་འདུག་དེ་ཚོ་ཡང་ཡིན། ཞག་རྩིས་འདྲ་བོ་ཞིག་ཆགས་བསྡད་འདུག་བསམ་ས་ཞིག་ནས་ཐུགས་དགོངས་སྲིད་པ་རེད། དེ་ཡིན་ཨིན་ཇི་ནང་ལོགས་དེ་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ཨ་ནི་ཁ་ས་2000ལོ་ལ་ང་སྤུ་གུ་ཆུང་ཆུང་རེད་ལབ་ན། In 2020, in 2000, I was a child. The was ལབ་ཡོད་དོ། I was a child ཟེར་ན། was ཟེར་ཡ་དེ་གི་དུས་འདས་པ་བསྟན་གྱི་ཡོད་རེད། དེ་མ་གཏོགས་དེའི་ནང་ལོགས་ལ་ཞག་རྩིས་དེ་མ་གཏོགས་ཡོད་མ་རེད། བྱས་ན་ང་སྤུ་གུ་ཆུང་ཆུང་རེད་ཟེར་དུས་ཙམ་པ་ང་ཚོ་བོད་སྐད་ནང་ལོགས་ལ་ཞག་རྩིས་ལབ་ཡ་དེ་ནི་འདི་ནང་ལོགས་ཡོད་མ་རེད་དེ། ཨིན་ཇི་ནང་ལོགས་ལ་དེ་ན་ཞག་རྩིས་ཡོད་རེད། ག་རེ་ཟེར་ན་རེད་ཟེར་ཏེ། ང་སྤུ་གུ་ཆུང་ཆུང་རེད། I was a child ཟེར་དོ། Now I am elder. ད་ལྟ་ང་ཨ་ནི་ད་ཆེན་པོ་ཆགས་ཚར་རེད་ཟེར། ང་ཆེན་པོ་ཡིན་ཟེར་ར། ད་ལྟ་ང་ཆེན་པོ་ཡིན། ང་ཚོ་བོད་སྐད་ནང་ལོགས་ལ་འདི་ནི་ཞག་རྩིས་ཡོད་མ་རེད་དེ། ཡིན་ན་ལས་ཨིན་ཇི་ནང་ལོགས་ལ། Now I am elder. I am ཟེར་དོ། I am elder ཟེར། am ཟེར་ཡ་དེ་གི་ཨ་ནི་ང་ད་ལྟར་ད་ལོ་ཆེན་པོ་ཆགས་ཡོད། འོ་དེ་འདྲ་བྱས་ནས་བསྟན་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་གི་ཞག་རྩིས་ཟེར་ཡ་དེ་ངོ་བོ་ག་འདྲ་ཟིན་དགོས་ཟེར་ན། བྱེད་པ་པོ་ཞིག་གིས་རྩོལ་བ། རྩོལ་བའི་ཁྱད་པར་བསྟན་པ། རྩོལ་བའི་ཁྱད་པར་བསྟན་པ། རྩོལ་བའི་ཁྱད་པར་བསྟན་པ་ཡིན་པའམ། ཨ་ནི་ཡོད་པ་དང་ཡིན་པ། ཡོད་པ་དང་ཡིན་པའི་ཡིན་པར་བསྟན་པའི་ཨ་ནི་ཚིག་དེ་ཚོའི་ཚིག་དེ་འདྲ་ཞིག་བཞག་དགོས་རེད་ད། འོ་དེ་འདྲ་ཞིག་བཞག་དགོས་རེད། ཨ་ནི་རྣམ་པ་ཚོ་དེ་འདྲ་ཞིག་ཐུགས་དགོངས་བཞག་ནས། ཨ་ནི་ངས་འདི་ནས་མར་ད་གིན་ཞུས་པ་ནང་བཞིན་གྱི་ང་ཚོ་ཚིག་དེ་ཚོ། ཚིག་འདི་ནས་མར་100དེ་ནང་ལ་ད་ཚིག་དེ་རིང་50འགྲོ་གི་རེད། 50ནང་ལོགས་ནས་ཚིག་ཚང་མ་གི་མར་ཨིན་ཇི་ནང་མར་ཅིག་རེ་རེ་འགྲོ་དུས་ཙམ་པ་མར་བྲིས། མར་བྲིས་ནས་བོད་ཡིག་དེ་མར་བྲིས་ན་འགྲིག་གང་ཡིན་ཟེར་རྗེས་ལ་བྲིས་ཆོག་རང་ཡང་དུས་ཚོད་ཁོམ་གི་མ་རེད། གཙོ་བོ་དེ་མར་ཅིག་བྲིས་ན་བྲིས་ཚད་ཅིག་བྲིས་ཚད་ཤོང་དགོས་ར། དེ་ཡང་ཚང་མ་མར་ལེ་ལོའི་གོང་མར་ཅིག་བྲིས་ཚད་གཅིག་ནང་ཞུ་མི་ཆོག་བྲིས་ཚད་གཅིག་གི་ཟུར་དེ་འདི་ནས་མར་བྲིས་བཞག་ན་མར་འདུག་ཁ་ཐུག་དཔེར་ན་འདི་ནས་མར་ལ་ཡིག་ཕྲེང་10ཐམ་པ་ཡིན་ན་ཡིག་ཕྲེང་10ནང་ལ་ཚིག་10བྲིས། ཨ་ནི་དེ་སྟོང་པ་ཆ་བཞག་ན་ཕར་ཕྱོགས་ཚུར་དེ་ལ་རྗེས་ལ་དེ་ཁ་ཐུག་དེ་ལ་ཨ་ནི་བོད་ཡིག་ཁ་ཐུག་ཁ་ཐུག་བྲིས་ཆོག་ར། ཡང་དེ་ལ་སྟོང་པ་ཆད་ཚར་ན་ཨ་ནི་རྗེས་ལ་དེ་ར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 ེ་ལ་དཔེ་བརྗོད་རེ་རེ་བྲིས་ཆོག་ར། འོ་འདུག་སེ་བྱས་ནས་ཨ་ནི་བྲིས་སྟངས་འགྲོ་དེ་རྣམ་པ་ཚོ་འདུག་སེ་བྱེད་རོགས་གནང་། འོ་འདུག་སེ་ཡིན་ལགས་སོ། ཨ་ནི་ང་ཚོ་སློབ་ཚན་མང་པོ་ཞིག་ལ་བྱེད། ཨོ་ཁེ། ད་ང་ཚོ་འདིའི་ནང་ལོགས་ནས། འདིའི་ནང་ལོགས་ནས་ཨ་ནི་དང་པོ་དེ་ང་ཚོ་དེ་ལ་དབྱིན་སྐད་16ཟེར་ལབ་འདུག Speak ལབ་ན་ཨ་ནི་སྐད་རྒྱབ་པ་རེད། Fluent ཟེར་ན་16དཔེ་ལས་སླ་པོ་ཅིག་ ང་ཚོ་བོད་པ་དེ་ཚོ་གི་བོད་སྐད་ཆུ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 ་བོད་ར་དེ་ལ་fluent Tibetan, speak fluent Tibetan ཟེར་ན་བོད་སྐད་ཆུ་ཆུ་ཆུ་ཟེར་ར། Speak English fluent ཟེར་ན་ཨིན་སྐད་ཆུ་ཆུ་ཆུ་ཟེར་བ། Fluent ཟེར་ན། Fluent ཟེར་ན་དཔེ་བདེ་པོ་ཞེ་པོ་རྒྱག་པ། ཨིན་ཇི་སྐད་བདེ་པོ་ཞེ་པོ་རྒྱག་པ། Speak ཟེར་ན་སྐད་རྒྱག་པ། ཨིན་ཇི་སྐད་རྒྱག་པ་རེད་བ། ཨིན་སྐད་ཆུ་ཆུ་ཆུ་ཟེར་དེ་བྱས། Speak ཟེར་ན་ཨིན་སྐད་རྒྱག་པ། གང་ལྟར་སྐད་རིགས་ག་རེ་ན་རྒྱག Tibetan རྒྱག་ན་རེད། ཨིན་ཇི་སྐད་རྒྱག་ཡིན་ན་ཧིན་དི་རྒྱག་ཡིན་ན་རེད། Speak བྱས། Fluent ཟེར་ན་ཨ་ནི་དེ་ཨ་ནི་ག་རེ། བྱ་ཚིག་གི་ཁྱད་པར་ལྡན་མཁན་གྱི་ཚིག་རེད། Fluent ཟེར་ན་ཆུ་རྒྱུག་རྒྱུག་ཟེར་དེ་རེད་བ། ཆུ་རྒྱུག་རྒྱུག་ཡག་པོ་ཞེ་པོ་ཅིག English ཟེར་ན་ཨིན་ཇི་སྐད་རེད་ཟེར་བ། ཨོ་ཁེ། ད་འདི་འོག་ནས་མར་ལ་ང་ཚོ་ཨིན་སྐད་ནང་བཀོལ་སྤྱོད་མང་ཤོས་ཀྱི་བྱ་ཚིག་100་ཡོད་ཟེར་བ། ད་འདི་ནས་མར་ལ་ང་ཚོ་འདི་སི་ལའིཌ་འདི་སྒང་ལ་བྱ་ཚིག་10་སླེབས་ཡོད་རེད། 100 most common English verbs ཟེར་བ། Common ཟེར་ན་ཨ་ནི་ག་ལབ་དགོས། ད་common ཟེར་ན་རྒྱུན་ལྡན་གྱི་མཐོང་ཡ་ཡོད་དེ་ཆོས་རྟག་པར་རྒྱུན་ལྡན་ང་ཚོ་བེད་སྤྱོད་བཏང་ཡོད་ར། English verb ཟེར་དེ་རེད། ད་verb ཟེར་དེ་བྱ་ཚིག་ཟེར། བྱ་ཚིག་ལབ་པ་རེད། Verb ཟེར་ན་བྱ་ཚིག་བྱ་ཚིག་ཟེར་ན་ང་ཚོའི་ཨ་ནི་བྱེད་པ་པོ་ཞིག་གིས་ཨ་ནི་གཙོ་བ་བསྟན་བྱེད་ཀྱི་སྒྲ་ཞིག་ཟེར་བ། ཨོ་ཁེ། ད་ང་ཚོ་verb ཟེར་ན་དེ་མིན་ཡིན་ད་ར་བ། Verb ཟེར་བ། ད་ང་ཚོ་དང་པོ་དེ་ཡིན་ད། དང་པོ་དེ་རྣམ་པ་གཟིགས་དང་། ད་ངས་འདི་ལ་ཨིན་ཇི་སྐད་དེ་ཨིན་ཇི་དེ་བྲིས་བཞག་ར། ངས་འདུག་སེ་མར་ཁ་ཐུག་ཁ་ཐུག་ཀློག་གིན་ཀློག་གིན་འགྲེལ་བཤད་རྒྱག་གིན་བྱེད་ཀྱི་ཡིན་ར། Accept འདི་ལ་ACCEPT cept ར་ན། Accept, accept ར་ན་ང་ཚོ་ཁས་ལེན། ཁས་ལེན་ར། ཨ་ནི་ང་ཚོས་ག་ལབ་དགོས། ད་ང་ཚོས་སངས་རྒྱས་ཁས་ལེན་དགོས་ཟེར་ན་we accept Buddha. ང་ཚོ་ཨ་ནི་དཀོན་མཆོག་གསུམ་ཁས་ལེན་དགོས་ཟེར་ན་we accept three triple gems ར། དེ་ནས་accept བྱེད་རོགས། Accept, accept ཨ་ལེ་རྣམ་པ་ཚོ་དེ་དོན་དག་ཐག་གོ་བྱེད་རང་ནི་ཀློག་སྟངས་ང་ཚོ་བརྗེད་ལོ་རོགས། Accept, accept ལབ་ན་ཁས་ལེན་པ་བྱེད། དེ་ནས་གཉིས་པ་དེ་ལ་agree, agree, AGREE agree, agree ཟེར་ན་མོས་མཐུན་བྱེད་པ། ང་གཉིས་རྩོད་པ་རྒྱག་ནས་མཐའ་མའི་དེ་གྲུབ་འབྲས་དེ་ལ་འདི་ནས་མོས་མཐུན་བྱེད་ཟེར་ར། Agreement ར། མཐུན་པ། མཐུན་པ། Agree ཟེར་ན་མོས་མཐུན་བྱེད་པ། བྱ་བ་རེད་ད། ཅིག་བྱེད་པ། ཁས་ལེན་པ། ཨ་ནི་མོས་མཐུན་བྱེད་པ། ཆོག་པ། ལན་རྒྱག་པ། ཞུ་བ། འགྱུར་བ། ཅིག་བ་དང་པ་དེ་ལབ་ཡོད་ད། ང་ཚོ་ཨ་ནི་ཕལ་ཆེར་ད་བྱ་ཚིག་ཕལ་ཆེར་ད་སླེབས་དེར། ཅིག་བྱ་བ་ཅིག་བྱེད་པ་རོ། མོས་མཐུན་བྱེད་པ་དེ་བྱེད་རོ། མོས་མཐུན་བྱེད་པ། ཨ་ནི་ཕན་ཚུན་རྩོད་པ་གཉིས་རྒྱག་ནས་རྩོད་པའི་མོས་མཐུན་བྱེད་པ། མཐའ་མ་ལ་མོས་མཐུན་འདི་འདྲ་ཞིག་བྱུང་སོང་ཟེར་གྱི་རོ། Agree, we agree this རོ། We agree this ང་ཚོ་འདི་མོས་མཐུན་བྱེད་ཡིན། དེ་ནས་allow ཟེར་ན་ཆོག་པ། དཔེར་ན་ཆོག་པ། ང་ཚོས་དཔེར་ན་ད་ལྟ་ཨ་ནི་མི་ཡོད་ལ་སྒོ་སྲུང་དེ་ར་སྒོ་འདི་མི་ནི་ཡོད། No one allow entry in monastery. སུ་གཅིག་ནང་ང་ཚོ་དགོན་པའི་ནང་ལ་འཛུལ་ཆོག་མ་རེད། Allow ཆོག་གི་མ་རེད། ཆོག་པ། Allow ཟེར་ན་we allow, they allow us to enter in temple ཟེར་ན་ང་ཚོ་temple ནང་ལོགས་ལ་དགོན་པའི་ནང་ལོགས་ལ་འཛུལ་ཆོག་གི་འདུག་ཟེར་བ། Allow ཟེར་ན་ཆོག་པ། གང་ལྟར་མ་ལྟར་ཆོག་པ། ཆོག་པ་ཟེར་བ། ཅིག་བྱ་བ་ཅིག་བྱེད་ཆོག་པ། བྱ་བ་ཅིག་བྱེད་ཆོག་པ་རེད་བ། ཟ་ཆོག་པ། ཨ་ནི་answer, answer, answer, ANS, W དེ་ཞེ་དྲག་ཀློག་ཡོད་མ་རེད། ER ཀློག answers, answers རེད་བ། Answer ཟེར། Answer ཟེར་ཀློག་ཡོད་མ་རེད་ད། འདི་W དེ་silent རེད། Silent ཟེར་ན་སྐད་ཡོད་མ་རེད། ཨ་ནི་answer ལབ་ནས་ཀློག answers, answer, answer ལབ་ན་ཨ་ནི་ལན་རྒྱག་པ། ལན་རྒྱག་པ་ཟེར་བ། ཁ་སང་ང་ཚོ་དྲི་བ་ལ་ག་རེ་ལབ་སོང་། དྲི་བ་ལ་question ལབ་སོང་། Question, question ང་ཚོ་ཡིན་པ་ཁ་སང་Q ནང་ལ་question འགྲོ་ཡིན་པ། ད་འདི་ལ་རོགས་པ་ག་རེ་རེད། ད་པར་ཞིག་answer ཡོད་རེད། Answer ལབ་ན་ལན་རྒྱག་པ་ཡང་འགྲོ་གི་རེད་ལ། ལན་ལ་འགྲོ་གི་རེད་བ། ལན་ལ་འགྲོ། Answer paper ལབ་ཀྱི་འདུག་བ། ལན་ལ་འགྲོ་གི་རེད། ཨ་ནི་ལན་རྒྱག་པ་ལ་འགྲོ་གི་རེད། Answer, ANN, an, SER, ser, answer ཟེར་བ། Answer ཟེར་མ་ལབ་པ་ཅིག་answers རེད་ཟེར་བ། དེ་ནས་ask, ask ལབ་ན་ASK, ask། འདི་ཀློག་དུས་ཙམ་པ་ཁྱད་མཚར་འདྲ་བོ་ཅིག་རེད་ད། ཅིག་ཀློག་མ་ཤེས་མཁན་ལ་དང་པོ་ཀློག་དུས་ར། ASK, ask, ask ལབ་ན་འདྲི་བ། སྐད་ཆ་དྲི་བ། འདྲི་བ། སྐད་ཆ་དྲི་བ། ཞུ་བ། I ask His Holiness. I ask His Holiness. ངས་སྐུ་མདུན་ལ་བཀའ་འདྲི་ཞུ་གི་ཡོད་ཟེར་བ། They ask this question. ཁོང་ཚོས་དྲི་བ་དེ་སྐད་ཆ་དྲིས་འདུག Ask དྲི་བ་དྲིས་པ། དྲི་བ་དྲིས་པ། གང་ལྟར་འདྲི་བ། བྱ་བ་བྱེད་པ་དང་བྱ་བ་ཞིག་སྟོན་པ་འདྲི་བ། སྐད་ཆ་དྲི་བ། Become, become ཟེར་ན་ཆགས་པ། འགྱུར་བ། འགྱུར་བ་ཟེར་ན་རེད། དཔེ་ཆ་བཞག་ན། They become monk. ཁོང་ཚོ་གྲྭ་པ་ཆགས་ཀྱི་འདུག་ཁོང་ཚོ་གྲྭ་པ་འགྱུར་གྱི་འདུག་ ཁོ་ཚོ་གྲྭ་པ་འགྱུར་ཟེར་ན་ཁོ་ཚོ་གྲྭ་པ་ཡར་ཆགས་འགྲོ་ཟེར་བ་ད། They become monks ན་ཁོ་ཚོ་གྲྭ་པ་ཆགས་འགྲོ་གི་འདུག་ཟེར་བ། They became monk ཁོ་ཚོ་གྲྭ་པ་ཆགས་ཟིན་པ་རེད། གྲྭ་པ་ཆགས་ཟིན་པ་རེད། Become དཔེར་ན་ཞོ་འོ་མ་ལ་ཆགས་པ་དེ་ཟེར་བ་རེད་ད་རོ། གཅིན་འགྱུར་བ་ཟེར་ན་རོ། ཞོ་འོ་མ་ལ་ཆགས་མ་ད་འོ་མ་ཞོ་ལ་ཆགས་པ་རོ། འོ་མ་ཞོ་ལ་ཆགས་པ། འོ་མ་ཞོ་ལ་ཆགས་པ་ཟེར་ན། ཨ་ནི། Milk become curds. Milk becomes curd རོ། Milk becomes yogurt. Yogurt ཟེར་ན་ང་ཚོ་ཁ་སང་འདི་ཡིན་པ། འོ་ལགས་སོ་ཞོ། རོ། བྱས་ཙང་ང་ཨ་ནི་become ལབ་ན་འགྱུར་བ། ད་དེ་ཚོ་ཚིག་དེ་ཚོ་དཔེ་བེད་སྤྱོད་ཡོད་རེད་རོ། ང་ཚོ་ནམ་རྒྱུན་ཁོ་རང་བེད་སྤྱོད་བཏང་གི་རེད། ཨོ་ཁེ། འདི་ས་ལ་BE བྱས་be བྱས་COME ཁ་ཤས་ཀྱིས་become ཟེར་ད། Become ཟེར་ན་ཨ་ཧྥི་རི་ཀ་ཨ་ཧྥི་རི་ཀ་ཚོ་ལོག་འདུག་ཨ་ཧྥི་རི་ཀ་ཚོ། ཨ་ཧྥི་རི་ཀ་ཚོ་གི་ལབ་འདུག་ཡིན་ན་ལས་ང་ཚོ་ཨིན་ཇི་ད་ནམ་རྒྱུན་ག་ལ་ཟེར་ན་COME come ལ་come becomes རོ། Become become BE be COME become མ་ལབ་པ་བྱས། Become become ཟེར་རོ། ཨོ་ཁེ། འདི་འོག་དེ་number 7 དེ་ཨ་ནི་begin begin BE be བྱས་GIN gin begin begin ལབ་ན་འགོ་ཚུགས་པ། འགོ་ཚུགས་པ། དེ་ང་ཚོ་བོད་སྐད་ལ་ཁ་སྐད་ལ་ག་རེ་འགོ་ཚུགས་པ་ཟེར་ལ་རོ། འགོ་ཚུགས། We begin our class. ང་ཚོ་ཨིན་ཇི་ང་ཚོ་འགོ་ཚུགས་ང་ཚོ་འཛིན་གྲྭ་འགོ་ཚུགས་ཡོད། We begin class. We begin class རོ། We begin class. We begin class. Okay. དེ་ནས་number བརྒྱད་པ་དེ་believe believe ཟེར་ན་ཡིད་ཆེས་བྱེད་པ། We believe in Lord Buddha. ང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་ཡིད་ཆེས་བྱེད་ཀྱི་ཡོད་ཟེར་བ། We believe we believe I believe in you. ང་ཁྱོད་རང་ལ་ཡིད་ཆེས་ཀྱི་ཡོད། I believe in you. BE be LIEVE believe believe ཟེར་བ། Believe ལབ་ན་ཡིད་ཆེས་པ། ཡིད་ཆེས་བྱེད་པ། ཡིད་ཆེས་བྱེད་པ། དེ་སོང་། ད་འདི་དགུ་པ་དེ་borrow borrow borrow BOR bor ROW row borrow. Okay. I will open stage. Borrow ཟེར་ན་གཡར་བ། ཤི་བ། དཔེ་ཆ་གཡར་བ། ཤི་བ། ང་ཚོ་དཔེ་ཆ་གཡར་ཡོད་ར་དཔེ་ཆ། I borrow him 70 rupees. ངས་ཁོ་ལ་སྒོར་མོ་ནི་70་གཡར་ཡིན། I borrow him 70 rupees ར། གཡར་གི་ཡོད་ཟེར་ར། གཡར་གི་ཡོད། གཡར་གི་ཡོད། Borrow ཟེར་ན་གཡར་བ། དེ་ཡང་གཡར་བ་དེ་སྤྱིར་བཏང་གི་ཕར་གཡར་བ་དང་ཚུར་གཡར་བ་གཉིས་ཁྱད་པར་ཡོད་རེད། ཕར་གཡར་བ་དེ་ལ་borrow བྱས་ངས་གཡར་བ། ཚུར་གཡར་བ་དེ་ལ་lend། Lend ཟེར་ན་ཕ་ནས་ཚུར་གཡར་བ། ཚུར་གཡར་བ་ཟེར་བ། Borrow borrow བྱས། ཨ་ནི་number 10་པ་དེ་break break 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 ལབ་ན་བཅག་པ། བཅུག་པ་བྲིས་དོ་བཅག་པ། བཅད་པ་ཆད་པ། ད་གང་ལྟར་ཀྱང་ནམ་རྒྱུན་ཡིན་ན་བཅག་པ་བཅག་པ་བཅག་པ་ཟེར་ན་ཅ་ལག་ཅིག་དཔེར་ན་དཀར་ཡོལ་བཅག་པ། དཀར་ཡོལ་བཅག་པ་རོ། ཆག་པ་ཆག་པ་བཅག་པ། ཨ་ནི་ཞལ་འདེབས་ལས་ཟེར་ན་ང་ཚོ་བོད་ཡིག་ནང་ལོགས་ལ་ཞལ་འདེབས་ལས་ཟེར་དང་ཞལ་མེད་ཟེར་གཉིས་ཀ་ཡོད་ར། དེ་གཉིས་ཀ་ལ་ཨིན་ཇི་ནང་ལོགས་ལ་གཅིག་པ་རེད། Break ཟེར་ཏེ། Break ཟེར་ར། Break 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 break. Okay. ད་ང་ཚོའི་བྱ་ཚིག་10་ཐམ་པ་སྦྱངས་ཚར་ཁུལ་རེད་ད་ར། དང་པོ་དེ་ཁས་ལེན་པ་ལ་ག་ལ་ཟེར་ན་accept accept ར། Accept ད་ང་ཚོའི་ནམ་རྒྱུན་ཁོའི་ཁས་ལེན་དང་ཁོའི་འཛིན་མཚམས་དང་ཟེར་ང་ཚོ་བེད་སྤྱོད་བཏང་གི་རེད་བ། ཨ་ནི་ཁས་ལེན་ཟེར་ཡ་ཐ་སྙད་མིང་ཁོ་རང་ལ་བེད་སྤྱོད་བཏང་བ་ཙམ་པ་ལ་exception ཟེར་ར། Exception TION exception ལབ་བ། His exception is very good. ཁོ་གི་ཁས་ལེན་དེ་ཡག་ཡག་པོ་འདུག་ཟེར་ར། His exception is very good. ཁོའི་ཁས་ལེན་དེ་ཡག་ཡག་པོ་འདུག་ད་ཁོས་ཁས་ལེན་བྱས་སོང་ན་ནི་ཁོས་ཁས་ལེན་བྱེད་ཀྱི་འདུག་ཨ་ནི་he accept that. ཁོས་ཁས་ལེན་དེ་བྱེད་ཀྱི་འདུག་ཟེར་བ། Accept བྱས། Agree ཟེར་ན་མོས་མཐུན་བྱེད་པ། ང་ཚོ་མོས་མཐུན་བྱེད་པ། ཕན་ཚུན་གྲོས་མོལ་ནང་ལ་མོས་མཐུན་བྱེད་པ། ཨ་ནི་allow ཟེར་ན་ཆོག་པ། ཅིག་ག་རེ་ན་ཅིག་བྱེད་ཆོག་པ་དང་བྱེད་ཆོག་པ་ཟེར་བ། དེ་ནས་རྟག་པར་ཞིག་allow ཟེར་དེ་ནམ་རྒྱུན་བེད་སྤྱོད་བཏང་ནས་ཟེར་བ་འདི་མཉམ་དུ་བྱ་ཚིག་གཞན་དག་ཅིག་སླེབས་ཡོད་ད། ད་དེ་ཆེ་བ་ཅིག་མ་ད་དེ་ཡང་འགོ་འཁྲུག་རེད། Okay. Allow ཟེར་ན་ཆོག་པ་ཅིག་ཨ་ནི་answer ཟེར་ན་ལན་རྒྱག་པ། ལན་རྒྱག་པ། Ask ལབ་ན་དྲི་བ་དྲིས་པ། དྲི་བ་དྲིས་པ། Become ཟེར་ན་འགྱུར་བ་ཆགས་པ། ཞོ། ག་ས་འོ་མ་ཞོ་ལ་ཆགས་པ། ཨ་ནི་སྐྱ་བོ་གྲྭ་པ་ཆགས་པ་རེད་བ། གྲྭ་བོ་སྐྱ་བོ་ཆགས་པ་ཡོད་རེད་བ། ཁྱབ་པ། Becomes། Begin ཟེར་ན་འགོ་བཙུགས་པ། Believe ཟེར་ན་ཡིད་ཆེས་པ། ཡིད་ཆེས་པ། Believe ཟེར་ན། Believe། Believe ཟེར་ཡ་དེ་ཨ་ནི་ད་རེད། Believe ཟེར་ན་ཡིད་ཆེས་པ། Borrow ཟེར་ན་གཡར་བ། ཤི་བ། ཨ་ནི་ break ཟེར་ན་བཅག་པ། ཆག་པ། ཆད་པ། རེད་བ། ཨོ་ཁེ། ཨ་ནི་ངས་རྗེས་ཅིག་ཀློག་ཡིན་ད། Accept། Accept། Agree། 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 Allow། Allow། Answer། Answer། Ask། Ask། Become། Become། Begin། Begin། Believe། Believe། Borrow། Borrow། Break། Break། Accept། Agree། Allow། Answer། Ask། Become། Begin། Believe། Borrow། Break། ལགས་སོ། རྣམ་པ་ཚོ། ཨ་ནི་རྣམ་པ་ཚོ་ཕལ་ཆེར་ཚང་མ་གཅིག་བྲིས་ཚར་ཡོད་ཀྱི་རེད་བསམ་ས་འདུག་ཨ་ནི་ད་འདི་འོག་འགྲོ་གི་འདྲ། སྐར་མ་ག་ཚོད་ཕྱིན་འདུག་ཨོ་ཁེ། སྐར་མ་20་འགྲོ་ཚར་འདུག་ཨོ་ཁེ། ད་དེ་ནས་ང་ཚོ་དྲི་བ་ག་ས་ཡང་ནི་ཞག་ཚིག་20་ཐམ་པ། ད་10་ཐམ་པ་ན་10་ཐམ་པ་ལ་ཡོང་ར་འདི་20། ཞག་ཚིག་དང་པོ་དེ་ bring། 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 ING རྟག་པར་ཞིག་སླེབས་དུས་ཙམ་པ། ཚིག་མཐའ་ལ་སླེབས་དུས་ཙམ་པ་ག་འདྲ་ག་རེ་ཀློག་དགོས་རེད། ང་ཀློག་དགོས་རེད། ང་རེད་བ། Bring། Bring རེད་བ། Bring ཟེར་ན་འཁྱེར་བ། འཁྱེར་བ། ཨ་ནི་ཅིག་ཅ་ལག་ཡར་མར་སྐྱེལ་བ། སྐྱེལ་བ། འཁྱེར་བ། གཙོ་བོ་དེ་འཁྱེར་བ། ཡར་མར་འཁྱེར་བ་དེ་རེད་བ། ཅ་ལག་འཁྱེར་བ། 12་པ་དེ། ཨ་ནི་buy། Buy ཟེར་ན་ཉོ་བ། ཅ་ལག་ཉོ་བ་རེད་བ། ཉོ་བ། ཉོ་བ། BUY། buy ཟེར་མ་ད། BY། BUY། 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 ཡིན་ས་ར། ཅ་ལག་ཉོ་བ། ནས་13་པ་དེ། CALL། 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 སྐལ་ལབ་ཡོད་མ་རེད་ད། དེ་ལ་ call ལབ་དགོས་རེད། དཔེར་ན་ང་ཚོ་སྤོ་ལོ་ལ་ག་ལབ་རེད། སྤོ་ལོ་ལ་ BALL། Ball ཟེར་མ་རེད། Ball ཟེར་མ་རེད་བ། གཅིག་པ་གཅིག་རྐྱང་གིས་ང་ཚོ་ཨ་ནི་འདི་ནང་ལ་ག་རེ་ཟ། ཨིན་ཇི་ཨ་ནི་ call ཟེར་དེ་ CALL། Call མ་གཏོགས་ཨ་ནི་སྐལ་ལབ་ཡ་མི་འདུག་ཟེར་བ། Call། Call ཟེར་ན་སྐད་བཏང་བ་ཟེར་བ། ཁོང་ཚོ་ང་འདི་ཟེར་གི་རེད་ཟེར། ཡང་མིན་ན་སྐད་བཏང་བ། སྐད་བཏང་གི་འདུག་ཟེར་བ། ཁྱོད་རང་སྐད་བཏང་གི་འདུག་ཟེར། I call him. ངས་ཁོ་སྐད་བཏང་གི་ཡོད་ཟེར་བ། I call him. ངས་ཁོ་སྐད་བཏང་གི་ཡོད། ཨོ་ཁེ། དེ་ནས་ནམ་བར་14་པ་དེ། Carry། Carry དང་ bring གཉིས་དོན་དག་གཅིག་པ་རང་རེད། Carry ཟེར་ན་འཁྱེར་བ། འཁྱེར་བ། འཁྱེར་བ། ཡང་མིན་ན་འཁུར་བ། བ་ད་སྐྱེལ་བ་ལ་འགྲོ་མ་རེད་ད་དེ། གཙོ་བོ་དེ་འཁྱེར་བ། འདི་ནི་འཁྱེར་བ་དོན་དག་གཅིག་པ་ཅིག་ཆགས། Bring དང་ carry ར། CARRY། Carry ཟེར་ན་འཁྱེར་བ། འཁྱེར་བ་ཟེར་བ། དེ་ནས་དེ་ནམ་བར་15་པ་འདུག་བ། འདི་ལ་ཐུག་པ། Can། CAN། Can ཟེར་ན་ཐུག་པ། ཐུག་པ། Can ཟེར་ན་ཐུག་པ། ཡང་ང་ཚོ་འདི་པེབ་སི་དང་ཀོ་ཀོ་ཀོ་ལ་དང་འདི་ཚོ་གི་ཡང་ཅ་ཀྲིན་འདི་རེད་འདུག་བ། ཅ་ཀྲིན་འདི་ཚོ་ལ་ can ཟེར། དེ་ཚོ་མིང་རེད་བ། དེ་མིང་ཆགས་སོང་རེད། བྱ་ཚིག་མ་རེད། ཅ་ཀྲིན་ལ་མིང་ can ཟེར་བ། ཡིན་ན་ང་ཚོ་སྐབས་འདི་ལ་ can ཟེར་ན་ཐུག་པ། ཐུག་པ་རེད་བ། ཐུག་པ་ཟེར་བ། དེ་ནས་ནམ་བར་16་པ་དེ། CH ལ་ག་རེ་ཀློག་དགོས་རེད། ཆ། དང་པོ་ཡིག་ངན་ལས་ཟེར་ན་ཆ་ཀློག་དགོས་རེད་ཕལ་ཆེར་ལ། དེ་ཙང་ CHAN། Chan། GE། ཇི། Change། Change། Change ལབ་ན་བསྒྱུར་བ། བསྒྱུར་བ། བརྗེ་བ། ཕར་ཚུར་བརྗེ་པོ་རྒྱག་པ། དཔེར་ན་པེ་ཤ་སྒོར་མོ་100་བྱས་པ་ཕར་ཚུར་ལོག་ན་ཨ་ནི་མི་དེ་ཚོ་ལབ་ཀྱི་འདུག་བ། ང་ལ་ change མེད་ཟེར། ཨ་ནི་ཁྱོད་རང་སིལ་མ་སྤྲད་དེ་ལབ་ཀྱི་འདུག་བ། བྱས་ཙང་ change ཟེར་དེ་འདི་ཚིག་འདི་འདི་རེད། ཡང་ change ལབ་ན་ག་རེ་ཟེར། བརྗེ་པོ་རྒྱག་ཡ་མེད་ཟེར་བ། I don't have change. ང་ change མེད། Change ཟེར་ན་བསྒྱུར་བ། གང་ལྟར་བསྒྱུར་བ། བརྗེ་བ། ཕར་ཚུར་བརྗེ་པོ་རྒྱག་པ་རེད་བ། ཨོ་ཁེ། ནམ་བར་17་པ་དེ། Close། Close ལབ་ན་ཧ་གོ་ར། བརྒྱབ་པ། གཙོ་བོ་དེ་ཡང་ཨ་ནི་རྒྱག་པ་ཟེར་ན། རྒྱག་པ་ཟེར་ན་འདི་རེད་བ། སྒོ་རྒྱག་པ། ཁ་རྒྱག་པ། སྒེའུ་ཁུང་རྒྱག་པ། Close the door ཟེར་བ། Close the door བ་བཙུམ་པ། ཨ་ནི་ close your mouth, close your mouth ལབ་ན་ཕྱི་རོ་ཁ་མ་བཙུམ། Close your mouth, close the door ཟེར་བ། Come ཟེར་ན་ཡོང་བ། ཡོང་བ། Come ཟེར་ན་ཡོང་བ། སེ་ར་ལ་ཡོང་བ། They come to Sera. They come to Sera. ཁོང་ཚོ་སེ་ར་ཡོང་གི་ཡོད་རེད། They are coming Sera. ཁོང་ཚོ་ད་ལྟ་སེ་ར་ཡོང་གི་འདུག He comes to Sera. ཁོ་སེ་ར་ཡོང་གི་འདུག They came Sera. ཁོང་ཚོ་སེ་ར་ཡོང་པ་རེད། སྔོན་མ་ཡོང་པ་རེད་ཟེར་བ། Come ཟེར་ན་ཡོང་བ། Cut ཟེར་ན་གཏུབ་པ། བཅད་པ། གཙོ་བོ་དེ་གཏུབ་པ་དང་བཅད་པ་རེད། Cut ཟེར་ན། དཔེར་ན་ I cut my finger. ངའི་མཛུ་གུ་བཅད་སོང་། I cut my finger ར། Cut ཟེར་ན། They cut all the trees. ཁོ་ཚོ་ཤིང་སྡོང་ཚང་མ་གཏུབ་སོང་། Cut ཟེར་ན་གཏུབ་པ། CUT, cut, cut ཟེར་བ། དེ་ནས་ number་20་དེ་ decide. Decide ཟེར་ན་ཐག་བཅད་པ། ཐག་བཅད། ཨ་ནི་མོས་མཐུན། དང་པོ་མོས་མཐུན་བྱུང་། ང་ཚོ་ག་རེ་ agree ཆགས། Agree ཆགས་ནས་དེ་རྗེས་ལ་ག་རེ་བྱེད་རེད། Decide བྱེད་རོགས། ཨ་ནི་ཐག་བཅད་རེད། Decide, decide. Decision ཟེར་ན་ཨ་ནི་ཐག་བཅད་ཟེར། ཐག་བཅད་ཟེར་མིང་དེ་རེད་བ། ཚིག་ནས་དོན་བརྗོད་རེད། Decision ཡག་པོ་མི་འདུག་ཟེར་བ་རེད་བ། ཁ་ཤས་ང་ཚོ་ནམ་རྒྱུན་བོད་སྐད་ནང་ཁ་ཤས་ཁ་ཤས་ལབ་ཀྱི་འདུག་བ། གང་ལྟར་མ་ལྟར་ decide ཟེར་ན་ཐག་བཅད་པ། ཐག་བཅད་པ་རེད་བ། They decide this law. ཁོང་ཚོ་ཨ་ནི་ཁྲིམས་འདི་ཐག་བཅད་པ། ཐག་བཅད་ཀྱི་ཡོད་རེད། ཐག་བཅད་ཀྱི་རེད། But they decided this law ཟེར་མིན་ན། He decides this law. ཁོ་གིས་ཁྲིམས་འདི་ཐག་བཅད་རེད། Decide ཟེར་ན་ཐག་བཅད་པ། DECIDE, decide. Okay. གང་མ་ཡིན་པ། Bring ཁྱེར་བ། ཁྱེར་བ། Bring. Buy, BUY, buy ཉོ་བ། I buy this pen. I buy things in this shop. ངས་ཚོང་ཁང་འདིའི་ནང་ལོགས་ཅ་ལག་ཉོ་གི་ཡོད། I buy this. དཔེར་ན་བྱེད་པ་པོ། བྱེད་པ་པོ་ I བྱས། དེའི་རྗེས་ལ་བྱ་ཚིག་ཅིག་ད་ག་རང་སླེབས་དུས་ཙམ་པ་སླེབས་ནས། ཨ་ནི་དེ་འོག་ལ་ད་ག་རེ་ཟེར་དགོས་རེད། ད་བྱེད་པ་ལྷག་མ་དེ་སླེབས་དུས་ཙམ་པ་རྟག་པར་རེ་ཞིག་བྱ་བ་དེ་བྱེད་བཞིན་པ་ཞིག་གོ་དེ། བྱེད་བཞིན་པ་ཟེར་ག་རེ་ཟེར་དགོས་རེད། ད་ནམ་རྒྱུན་ཅིག་བྱེད་དེ་ཡོད། སྐབས་དེ་ལ་བྱེད་དགོས་པའི་བྱ་བ་ཡོད་མ་རེད། དཔེར་ན་ I drink. དཔེར་ན་ད་ drink དེ་ནི་མི་འདྲ། དཔེར་ན་ drink ཧ་གོ་ར་རྣམ་པ་ཚོ། Eat ཧ་གོ་ར་ཟ་བ། Eat ཟེར་ན་ཟ་བ་ར། I eat momo ཟེར་ན། I eat momo ཟེར་ན་ངས་མོག་མོག་ཟ་གི་ཡོད་ཟེར་ར་བ། རེད་དེ། ངས་མོག་མོག་ཟ་གི་ཡོད་ཟེར་ར་བ་དེ། ངས་མོག་མོག་ད་ལྟ་ཟ་གི་ཡོད་ལབ་ཀྱི་རེད་པས། ལབ་ཀྱི་ཡོད་མ་རེད། ཁ་སང་ཟ་ཡིན་ལབ་ཀྱི་རེད། ལབ་མ་རེད། སང་ཉིན་ཟ་གི་ཡིན་ལབ་ཀྱི་ཡོད་རེད། ལབ་ཀྱི་ཡོད་མ་རེད། སྤྱི་ཡོངས་ཀྱི་ངས་མོག་མོག་ཟ་གི་ཡོད། ང་ཚོ་བོད་སྐད་ད་ག་རང་ད་ག་ནང་བཞིན། ཨིན་ཇི་ནང་ལ་ད་ག་ནང་བཞིན་བྱེད་པ་པོ། བྱ་བ། ཨ་ནི་ཚིག་བརྗོད་པ། དཔེར་ན་ I eat momo. I eat momo. འགྲིག་འདུག་ཚིག་ལས་སླ་པོ་བྱེད། བྱེད་པ་པོ། ཨ་ནི་ག་ལ་ཨ་ནི་བྱ་བ། བྱ་བའི་ཡུལ་རེད་བ། བྱས་ཙང་དེ་འདྲའི་ཚིག་ལས་མི་འདུག་དེ་ཚོ་ལས་སླ་པོ་ཞེ་དྲག་ཡོད་རེད། ཨ་ནི་དེའི་གོ་དོན་ག་རེ་ཟེར་ན་སྤྱི་ཡོངས་ཀྱི་བྱེད་དུ་ཡོད། I eat momo ཟེར་ན་ངས་མོག་མོག་ཟ་གི་ཡོད་ལབ། ངས་མོག་མོག་ཟ་གི་ཡོད་ལབ་རེད་མ་གཏོགས་ངས་མོག་མོག་ཁ་སང་ད་ལྟ་ཟ་བཞིན་པ་ཡིན་ཟེར་ལབ་ཀྱི་ཡོད་མ་རེད། ད་ལྟ་ཟ་བཞིན་པ་ཡིན་ན་ I am eating momo ཟེར་ལབ་ར། དེ་ཚིག་དེ་ད་ལྟ་ཟ་བཞིན་པ་དེ་ཡིན་ན་ལས། སྐབས་འདི་ལ་ངས་རྣམ་པ་ཚོ་ལ་དཔེ་བརྗོད་བྲིས་དུས་ཙམ་པ་ལ་ངས་དཔེ་བརྗོད་ཚང་མ་སྤྱི་ཡོངས་ཀྱི་དཔེ་བརྗོད་དེ་འགྲོ་ཡི་ག་ཞིག་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ buy ཟེར་ལབ་སོང་། I buy things in this shop. ངས་ཚོང་ཁང་འདིའི་ནང་ལ་ཅ་ལག་ཉོ་གི་ཡོད། ད་ལྟ་ཉོ་གི་ཡོད་ཟེར་གི་མ་རེད། ཞིག་ནང་ཉོ་གི་ཡོད་ཟེར་བ། ཨ་ནི་ he calls me. ཁོས་ང་སྐད་བཏང་གི་འདུག They carry many things. ཁོང་ཚོ་ཅ་ལག་མང་པོ་འཁྱེར་ཤག Carry ཟེར་ན་འཁྱེར་བ། Can ཟེར་ན་ you can go. ཁྱེད་རང་འགྲོ་ན་འགྲིག་གི་རེད་ཟེར་བ། Can. Change ཟེར་ན་བསྒྱུར་བ། ཆོག་མ། They དཔེར་ན། They change him. ཁོང་ཚོས་ཁོ་འགྱུར་བ་བཏང་སོང་། འགྱུར་བ་བཏང་གི་འདུག They change him. ཁོང་ཚོས་ཁོ་འགྱུར་བ་བཏང་གི་འདུག They change me. ཁོང་ཚོས་ང་འགྱུར་བ་བཏང་གི་འདུག They change me ཟེར་བ། They ཟེར་ན་བྱེད་པ་པོ། Change ཟེར་ན་བྱ་བ། Me དེ་བྱ་ཡུལ། They change me. Change ཟེར་ན་འགྱུར་བ། Close ལབ་ན་སྒོ་རྒྱག་པ། སྒོ་རྒྱག་པ། I close all windows. ངས་སྒེའུ་ཁུང་ཚང་མ་སྒེའུ་ཁུང་ཚང་མ་བརྒྱབ་པ་ཡིན་ཟེར་བ། Close ཟེར་ན་གང་ལྟར་མ་ལྟར་སྒོ་རྒྱག་པ། སྒོ་དང་སྒེའུ་ཁུང་ལ་སོགས་ཚུར་རྒྱག་པ། བཙུམ་པ། ཁ་བཙུམ་པ་རེད་བ། Okay, come ཟེར་ན་ཡོང་བ། སེ་ར་ལ་ཡོང་བ། ཡོང་བ། They come. ད་ངས་ལབ་ཚར་དུས་སུ་ come ཡོང་བ་ཟེར་བ། Cut ཟེར་ན་གཏུབ་པ། བཅད་པ། Decide ལབ་ན་ཐག་བཅད་པ། Okay, ད་ཕལ་ཆེར་རྣམ་པ་ཚོ་བྲིས་ཚར་ཡོད་ཀྱི་རེད། ད་ཅིག་ཀློག་ཞུ་བ། Bring, bring, buy, buy, call, Call. Carry. Carry. Can. Can. Change. Change. Close. Close. Come. Come. Cut. Cut. Decide. Decide. Okay, this one. Bring, buy, call, carry, can, change, close, come, cut, decide. This one. ང་ཚོ་bring ཟེར་ན་འཁྱེར་བ། ཉོ་བ། སྐད་བཏང་བ། འཁྱེར་བ། ཐུག་པ། བསྒྱུར་བ། ཁ་བརྒྱབ་པ། ཨ་ནི་ཡོང་བ། གཏུག་པ། ཐག་བཅད་པ། རེད་བ། ཚང་མ་བྱ་ཚིག་རེད་འདུག་བ། ཨོ་ཀེ། ང་ཚོ་next འགྲོ་གི་འདུག་འདི་རེད་བ། ཨོ་ཀེ། ད་འདི་རེད་བ། ཨོ་ཀེ། ད་འདི་21པ་དེ་do། D O ལ་D O གཅིག་པོ་ལ་ཚང་མ་ལ་do མ་ལབ་པ་བྱེད་ར། do, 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 do། ཞབས་ཀྱུ་do ཟེར་ནས་ང་ཚོ་ཨ་ནི་དབུས་ཀྱི་ཞབས་ཀྱུ་ལ་དགོས་དོ། D O do, do ཟེར་ན་བྱེད་པ། བྱ་བ་བྱེད་པ། do ཟེར་ཡ་དེ་དཔེ་བེད་སྤྱོད་ཡོད་རེད་ད། ངས་do དང་can ཟེར། can ཟེར་ཡ་འདི་གང་ཅི་ལས་སོང་། དེ་གཉིས་དཔེ་བེད་སྤྱོད་ཡོད་རེད། do ཟེར་ན་སྤྱིར་བཏང་གི་ཆ་ནས་བྱ་བ་བྱེད་པ། བྱ་བ་བྱེད་པ། eat ཟེར་ན་ཟ་བ། eat ཟེར་ན་ཟ་བ། ཅེས་རོ། Eat ཟེར་ན་ཟ་བ། Eat ཟེར་ན་ཟ་བ། རྣམ་པ་13པ་དེ། E X X P L A I N, plain, explain, explain, explain ཟེར་ན་འགྲེལ་བཤད་རྒྱག་པ། འགྲེལ་བཤད་རྒྱག་པ། Explain ཟེར་ན། Explain ལབ་ན་འགྲེལ་བཤད་རྒྱག་པ། Explain ལབ་ན་འགྲེལ་བཤད་རྒྱག་པ། E X P L A I N, explain ལ་འགྲེལ་བཤད་རྒྱག་པ་བྱེད་རོགས། དེ་number 24 དེ། F A L L ག་འདྲ་ཀློག་དགོས་རེད། Fall ཀློག་དགོས་རེད། Fall ཀློག་དགོས་རེད། Fall, ball, call, fall གཅིག་པ་ཡིན་པ། ཚང་མ་ལ་A L L རེད་དོ། F A L L, fall, fall ཟེར་ན་ཟག་པ། ཟག་པ། ཡི་གེ་འདི་F ཀློག་སྟངས་དེ་ག་རེ་ཟེར་ན་ངས་ཁ་སང་ཞུས་ཡིན་པ། ཨ་ནི་ཡ་སོའི་འོག་ལ་མན་ཆད་འགྲོ་ནས་ཨ་ནི་སྒྲ་ཐོན་དགོས་རེད། F, F བ་ད་ག་རང་ཨ་ནི་ཁོའི་སྒྲ་ཐོན་སོང་fall, fall, fall ཟེར་ན་མར་ཟག་པ་རེད་བ། བབས་པ། གངས་བབས་པ་ལ་ཡང་snowfall རེད་བ། Snowfall ཟེར་ན་གངས་བབས་པ། ད་ག་ནང་བཞིན་མར་ཟག་པ། I fall from roof. ང་སྒང་ནས་མར་ཟག་གི་རེད། ཟག་གི་ཡོད་རེད། Fall རེད་བ། ཟག་པ། Fruits fall down. ཨ་ནི་ཤིང་འབྲས་དེ་ཚོ་མར་ཟག་གི་འདུག་རེད་བ། ཟག་པ། Fall. ནས་number 25 དེ་ལ། F E L L, feel, feel, feel ཟེར་ར། འདི་ཀློག་སྟངས་དེ་feel རེད། Feel ཟེར་ན་ཚོར་བ། ང་ཚོར་བ། I feel pain. Pain ཟེར་ན་I feel happy. I feel pain. I feel angry. I feel hungry ཟེར་བ། Feel ལབ་ན་ཚོར་བ། མྱོང་བ། རེད་བ། བྱས་ཙང་ད་ང་ཚོའི་གི་ནང་ཆོས་ནང་ལོགས་ལ་ཨ་ནི་ཚོར་བ་ཟེར་རྒྱུ་བ། ཚོར་བ། ཚོར་བ་འདུ་ཤེས་སེམས་པ་རེག་པ་ཡིད་ལ་བྱེད་པ་ཟེར་ཚོར་བ་ཡིན་ངེས་ང་ཡིན་ནོ། དེ་གི་ཚོར་བ་དེ་ལ་ག་རེ་ཟེར་ལོ། ག་རེ་ཟེར་ག་རེ་འགྲིག་ག་ཟེར་ཚིག་འདི་ལ་དེ་ནས་ཡོང་རེད། F E L L, feel བྱས། དེའི་རྗེས་ལ་I N G བྲིས། Feeling ཟེར། Feeling aggregate ཟེར་ན་ཚོར་བའི་ཕུང་པོ་ཟེར་བ། ཚོར་བ་ལ་feeling ཟེར་བ། ད་བྱ་བ་བྱ་ཚིག་ཁོ་རང་ཡིན་ན་བྱ་ཚིག་ནང་ལ་བྱ་བ་ཁོ་རང་ལ་feel, F E L L, feel. འདི་སོང་། Feel ལབ་ན་ཚོར་བ། ཚོར་བ་སྡུག་ཅག་ཚོར་བ་སྐྱིད་པོ། ང་ཚོར་བ་ཡག་པོ་མྱོང་། ང་ཚོར་བ་སྐྱིད་པོ་འདུག I feel happy བ། དེ་ནས་རྣམ་པ་26པ་དེ་ཀློག་སྟངས་གཅིག་པ་རེད། Feel. དེ་ཡང་feel། བྲིས་སྟངས་ཁག་རེད། ཀློག་སྟངས་གཅིག་པ། Feel. Feel ལབ་ན་སྦྱོང་བ། སྦྱངས་པ་རེད་བ། དཔེར་ན་ལྒང་བུ་ནང་ལ་ཕུ་སྦྱངས་པ། ཕུ་སྦྱོང་བ་རེད་བ། ཁེངས་པ། སྤྲང་ཀི་ནང་ལ་ཆུ་ཁེངས་པ་རེད་བ། Tank is, tank fill. Water fills in tank རེད་བ། སྦྱོང་བ། འདི་ཟེར་བ། ཨ་ནི་ཆུ་ནང་ལ་སྤྲང་ཀི་ག་རེ་ཟ། སྤྲང་ཀི་ནང་ལ་ཆུ་སྦྱོང་བ། ལྒང་བུ་ནང་ལོགས་ལ་ཨ་ནི་ ཕུགས་རྒྱང་བ། Feel བྱེད་རོ། དེ་ནས་find། Find ཟེར་ན་འཚོལ་བ། འཚོལ་བ། Find ལབ་ན་ད་འཚོལ་བ། ང་ཚོ་འཚོལ་བ། ཁྱེད་ཁམས་སྐད་ལབ་ན་ཉུག་པ། ཨ་ནི་ཡང་རྙེད་པ་ལ་འགྲོ་གི་རེད་ཁོ། རྙེད་པ། I find my key. I found my key. ཡང་རྙེད་པ་ལ་འགྲོ་གི་རེད། འཚོལ་བ་དང་རྙེད་པ་ཡིན་པ་རེད། Okay, find། ཀློག་སྟངས་ག་རེ་ཟེར་ན། Find། 28པ་དེ་ལ་finish། Finish ནི་མ་ཚོ་ཧ་གོ་ར། Finish། ད་ངས་finish བཏང་ཤག་ཟེར་བ་སྐད་རིང་ཚིག་དེ་ཚང་མ་ང་ཚོ་finish ཚིག་དེ་ད། Finish ཟེར་ན་རྫོགས་པ། ངས་ད་མཇུག་རྫོགས་ཤག་ཟེར་བ། Finish། FINISH སླེབས་དུས་ཙམ་པ་ལ་ཚིག་མཐའ་ལ་ཤ་སླེབས་རེད་བ། CH སླེབས་ན་ཆུ། SH སླེབས་ན་ཤུ། TURE སླེབས་ན་ཆུར། TION སླེབས་ན་ཤུན། SION སླེབས་ན་ཤུན་རེད་བ། བྱས་ཙང་སྐབས་འདི་ལ་SH སླེབས་འདུག་ཤུ་ཟེར་བ། Finish། Finish། Finish ལབ་ན་རྫོགས་པ། ཚར་བ། Okay། Number་29པ་དེ། Fly། Fly ཟེར་ན་འཕུར་བ། འཕུར་བ། ཨ་ནི་གཏོང་བ། འགྲོ་བ། འདིར་འགྲོ་བ་དེ་འདིར་ད་ང་ཚོ་གནམ་གྲུ་ནང་འགྲོ་བ། I fly, I fly to Delhi ཟེར་ན་ང་གནམ་གྲུ་ནང་འགྲོ། ང་གནམ་ག་རེ་ཟ། ལྡི་ལི་ལ་འགྲོ་བ་ཡིན་ཟེར། ལྡི་ལི་ལ་འགྲོ་བ། ག་འདྲས་འགྲོ་རེད་ཟེར་ན་གནམ་གྲུ་ནང་འཕུར་འགྲོ་ཡིན་ཟེར་བ་ད། འགྲོ་བ། Fly ཟེར་ན་འཕུར་བ། ད་གཙོ་བོ་དེ་ཚིག་དངོས་གནས་དེ་ག་རེ་ཟེར་ན་འཕུར་བ་དེ་འཕུར་བ། ང་ད་འདི་གི་ཞོར་ཞོར་དུ་བ་ལ་གཏོང་བ་དང་འགྲོ་བ་ལ་དེ་ཚིག་གཙོ་བོ་དེ་ག་རེ་ཟེར་ན་འཕུར་བ། Fly ཟེར་ན་འཕུར་བ། Birds fly in sky. བྱིའུ་དེ་ཚོ་གནམ་ལ་འཕུར་གྱི་འདུག་འཕུར་གྱི་ཡོད་རེད་ཟེར་བ། Birds fly in sky. Follow ཟེར་ན། Follow ཟེར་ན། འདི་ལ་ཁ་ཤས་ཀྱིས་follow བྲིས་འདུག་ར། ཁ་ཤས་ཀྱིས་follow ཟེར། ད་ག་ན་མ་ན་ཚིག་འདི་ལ་ད་ན་follow ལབ་ན་ཟེར་ར། Follow ཟེར་ན་རྗེས་སུ་འབྲང་བ། རྗེས་ལ་འགྲོ་བ། Follow. ར། We Tibetans follow after His Holiness. ང་ཚོ་བོད་པ་ཚོ་སྐུ་མདུན་གྱི་རྗེས་སུ་འབྲང་གི་ཡོད་རེད་ཟེར་བ། རྗེས་སུ་འབྲང་བ། We Tibetan follow after His Holiness guidance ར། ཡང་མིན་ན། བྱས་ཙང་follow ཟེར་ན་རྗེས་སུ་འབྲང་བ། རྗེས་སུ་འབྲང་བ། ཅིག་རྗེས་ལ་འགྲོ་བ་རེད་བ། ཨ་ནི་ད་དེ་ནི་མང་པོ་ཡོད་རེད་བ། ད་ང་ཚོ་དཔེ་བརྗོད་ཞིག་བརྗོད་ར། ད་མང་པོ་ཡོད་ཅེ་ར། Follow ཟེར་ན་རྗེས་སུ་འབྲང་བ། Okay། ད་ནམ་བར་21དེ། Do ཟེར་ན་བྱེད་པ། བྱ་བ་བྱེད་པ། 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 Eat ཟེར་ན་ཟ་བ། EAT, eat ཟེར་ན་ཟ་བ། Explain ཟེར་ན་འགྲེལ་བཤད་རྒྱག་པ། ཨ་ནི་དཔེར་ན་འགྲེལ་བཤད་ཡག་པོ་ཞེ་པོ་ཅིག་འདུག་ཟེར་དུས་ཡང་དེ་འགྲེལ་བཤད་ཟེར་དེ་མིང་ཆགས་སོང་ར། དེ་མིང་ལ་ང་ཚོ་ག་རེ་ཟེར་དགོས་ཟེར་ན། ཚིག་འདི་ནི་ད་ག་རང་ཞིབ་རྩིས་པ་ཞིག explanations, EXPLAIN, N བྱེད་རོགས། Explain དེ་ནས་NATIONS, explanations དཔེར་ན། འདི་དེ་འདྲའི་འགྲོ་ཞིག་ལ་ར། Explanations ཟེར་ན་འགྲེལ་བཤད། ད་དཔེར་ན་ཚིག་འདིའི་འགྲེལ་བཤད་ཡག་ཤོས་དེ་དཔེ་ལེགས་བཤད་གསེར་ཕྲེང་ནང་འདུག་ཟེར་གྱི་ར། གསེར་ཕྲེང་ནང་འདུག Explanation. The best explanation is in ལེགས་བཤད་གསེར་ཕྲེང་ར། Best explanation ར། དེ་ལ་འགྲེལ་བཤད་ཟེར་ཡ་དེ་ཚིག་འདི་ནས་ཡོང་དགོས་ཟེར་ར། Okay། ད་དེ་གཞུང་འགྲེལ་འགྲོ་བྱེད་ར་མི་གོ་བ་བྱེད། Explain ལབ་ན་འགྲེལ་བཤད་རྒྱག་པ། ད་དེ་ལ་སྐབས་འདིར་བྱ་ཚིག་རོ། འགྲེལ་བཤད་རྒྱག་པ་བྱེད། དེ་ནས་fall ཟེར་ན་ཟགས་པ། ཟགས་པ། གངས་བབས་པ། ཟགས་པ། རོ། ཟགས་པ། ཤིང་སྡོང་མར་ཤིང་སྡོང་ག་ནས་ཟགས་ཀྱི་འདུག་ཟེར་བ། ཟགས་པ། ཨ་ནི་གངས་བབས་ཀྱི་འདུག Snow falls in Dharamsala. Falls, fall བྱེད་རོ། Okay། ད་འདི་གང་དེ་མ་བྲིས་ན་ཡག་ང་འདི་འཁྲུག་འགྲོ་འདུག་དེ་ནས་25པ་དེ། Feel. Feel ཟེར་ན་ཚོར་བ། ཚོར་བ་བྱེད་ར། ང་ཚོ་ཚོར་བ། ཚོར་བ་མྱོང་བ། མྱོང་བ་ཞེས་པ་ཁོ་རང་དང་། ཨ་ནི་ཞེ་དྲག་མྱོང་བ་ལ། མྱོང་བ་ལ་ཨ་ནི་མིང་དང་ཨ་ནི་བྱ་ཚིག་གཉིས་ཀ་རེད་བ། མྱོང་བ་ཟེར་དེ་རེད་བ། མྱོང་བ། མྱོང་བ་ཟེར་ན། མྱོང་བ་ཟེར་ཁ་ཐུག་མང་མགྱོགས་པོ་རེད་བ་ལ་ཡིན་ན་མིང་བྱེད། མྱོང་བ་ཟེར་ན་དེ་རིང་པོ་རེད་བ་ལ་ཡིན་ན་བྱ་ཚིག་ཆགས་ཡོད་རེད་བ། ད་ང་ཚོ་མྱོང་བ་ཟེར་བ་དང་feel བྱེད། དེ་ནས་26པ་དེ་feel ཟེར་ན་སྦྱོང་བ། ཁེངས་པ། Find ཟེར་ན་འཚོལ་བ། རྙེད་པ། འཚོལ་བ། གཙོ་བོ་དེ་འཚོལ་བ། འཚོལ་བ། Finish ལབ་ན་རྫོགས་པ་རེད་བ། ད་མཇུག་རྫོགས་པ། finish བཏང་རེད་བ། Fly ཟེར་ན་འཕུར་བ། Follow ཟེར་ན་རྗེས་སུ་འབྲང་བ། ཨོ་ཁེ། འདི་ས་རེད་བ། ད་ཡིན་ད་ངས་ཅིག་ཀློག་གནང་ཤོག Do. Do. Eat. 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 Explain. Explain. Fall. Fall. Feel. Feel. ཡང་བསྐྱར། Feel. Feel. Find. Find. དེ་FIND ལ་ find ལབ་ལ། find མ་ལབ། Find. དེ་ནས་ finish. Finish. Fly. Fly. Follow. Follow. Do. Eat. Explain. Fall. Feel. Feel. Find. Finish. Fly. Follow. This one. Okay. ང་ཚོ་འདི་འོག་འགྲོ་གི་ཡིན་ད། ཨོ་ཁེ། ད་ང་ཚོ་རྣམ་པ་31པ་དེ། Forget. Forget ཟེར་ན་ FOR, for, GET, get. Forget ཟེར་ན་དྲན་པ་བརྗེད་པ། དྲན་པ་བརྗེད་པ། དེ་སོང་དྲན་པ་བརྗེད་པ། དེ་ནས་32པ་དེ། Get ཟེར་ན་རག་པ། ཐོབ་པ། ལེན་པ། སླེབས་པ། གཙོ་བོ་དེ་རག་པ་ཐོབ་པ་སོ་སོར་ཐོབ་པ། I get. I get ག་རེ་ད། I get food from monastery. ཨ་ནི་ང་ལ་ཨ་ནི་ཁ་ལག་དགོན་པ་ནས་རག་ཡོད་རེད། ཐོབ་ཡོད་རེད། I get food from monastery ཟེར་རེད་བ། Get ཟེར་ན་རག་པ། Give ཟེར་ན་སྤྲད་པ། ད་འདི་འདུག་ད། Give ཟེར་ན་སྤྲད་པ། I give 10 rupees to the beggar. ངས་སྐྱོ་བོ་ལ་ཨ་ནི་སྒོར་མོ་10་སྤྲད་ཡིན། སྤྲད་ཀྱི་ཡོད། སྤྲད་ཀྱི་ཡོད་ར་ད། Go ཟེར་ན་འགྲོ་བ། I go to school རེད་བ། Happen ཟེར་ན་བྱུང་བ། བྱུང་བ། ང་ལ་ཅིག་བྱུང་བ་རེད་བ། It happened, it happens to me. It happens to me. ང་ལ་བྱུང་གི་འདུག Happen བྱུང་བ། སྐབས་འཁེལ་བ། དེ་ནས་ have ལབ་ན་ད་དེ་འདུག་བ། Have ལབ་ན་ཡོད་པ། ཡོད་པ། ཡང་སྐབས་རེ་ have ཟེར་དེ། Have དེ་དཔེ་བེད་སྤྱོད་ཕྱིན་པ་རེད་ད། ཟ་བ། འཐུང་བ། གཟུགས་པོ་འཁྲུ་བ། ཨ་ནི་ག་རེ་ཡོད་རེད། ཡོད་པ་ལས་སོང་། འོ་ད་འདི་ཚོ་འདུག་ག་འདྲ་ག་འདུག་འདུག་ཡོད་པ་ལ་གཅིག་བྱས། Have ལབ་ན་ཡོད་པ། དེ་ནས་ཟ་བ། Eat མ་ལབ་མ་བ་བྱས། I have momo ཟེར་ན་ངས་མོ་མོ་ཟ་གི་ཡོད་ལ། I have sweet tea ལབ་ན་ངས་ཇ་མངར་མོ་བཏུང་གི་ཡོད་ཟེར་བ་རེད་བ། I have momo, I have sweet tea རེད་བ། I have a bath, I have a bath ཟེར་ན་ངས་ཆུ་འགྱིག་གི་ཡོད་ཟེར། I have a bath. ངས་གཟུགས་པོ་བཀྲུ་གི་ཡོད་ཟེར། ད་ག་ན་མ་ན་ངས་གཟུགས་པོ་བཀྲུ་གི་ཡོད་ཟེར། བྱས་ཙང་ have དེ་ཡ་ཡི་བེད་སྤྱོད་ཕྱིན་པ་རེད། དེ་ནམ་རྒྱུན་ང་ཚོ་དབྱིན་ཇི་ནང་ལ་དཔེ་བེད་སྤྱོད་བཏང་གི་རེད་བ། དེ་ཚང་མ་བེད་སྤྱོད་བཏང་གི་རེད། དེ་རྣམ་པ་ཚོ་ངེས་པ་བྱེད་དགོས་རེད་བ། Have ཟེར་ན་ཡོད་པ། ཟ་བ། འཐུང་བ། གཟུགས་པོ་འཁྲུ་བ། ད་གཙོ་བོ་དེ་བེད་སྤྱོད་བཏང་གི་རེད། དེ་ནས་ནམ་བར་37པ་དེ་རེད་དོ། Hear, HEAR, hear. Hear ཟེར་ན་ཉན་པ། ཉན་པ། ཉན་པ་ཟེར་བ། ད་ངས་འདི་རྣམ་པ་ཚོ་ཡང་འདི་གཅིག་ཞུ་ན། དཔེར་ན། HEAR, ER དེ་འདྲ་ཅིག་སླེབས་རེད་བ། Hear ཟེར་ན། དཔེར་ན་ hear ཟེར་ན་ཉན་པ་ཡིན་པ། ཉན་པ། གོ་བ། ཐོས་པ། ད་ང་ཚོ་ཉན་ཐོས་ཟེར་བ། ཉན་ཐོས་ཟེར་ན་ཨ་ནི་ཉན་ཐོས་དང་རང་རྒྱལ་ཟེར་བ། ཉན་ཐོས་ལ་ ER, hearer ཟེར། Hearer, hearer, hearer vehicle ཟེར་ན་ཉན་ཐོས་ཀྱི་ཐེག་པ་ཟེར། Vehicle, hearer vehicle, hearer ཟེར་ན་གང་ལྟར་མ་ལྟར་ཉན་ཐོས། འདི་ཡང་ང་ཚོ་ནང་ཆོས་ཀྱི་ཚིག་གསར་པ་བཟོས་བཞག་རྒྱུ་རེད་དེ། འདི་ལས་སླ་པོ་ཡོད་རེད་བ། ཉན་ཐོས། ཉན་པ་ལ་ hear རེད་དོ། ཨ་ནི་ང་ཚོ་ཉན་ཐོས་ཟེར་བ། Hearer ཟེར་ན་འོ་འདུག་ཞུ་ཡོད་རེད། འོ་ཡ། Hear བྱེད་པ། Hear ཟེར་ན་ཉན་པ། གོ་བ། ཐོས་པ། I heard their talking, their conversation. I heard their conversation. ཁོང་ཚོ་སྐད་ཆ་དེ་ངས་གོ་གི་འདུག་རེད་བ། Help. 38པ་དེ་ help. Help ཟེར་ན་རོགས་པ་བྱེད་པ། རོགས་པ་བྱེད་པ། They help poor. ཁོང་ཚོ་སྐྱོ་བོ་ལ་རོགས་པ་བྱེད་ཀྱི་འདུག་རེད་བ། ཁོང་ཚོ་སྐྱོ་བོ་ལ་རོགས་པ་བྱེད་འདུག Help ཟེར་ན་རོགས་པ་བྱེད་པ། Help me. ང་རོགས་པ་བྱེད་དང་ཟེར། Help. HELP, help. Help ཟེར་ན་རོགས་པ་བྱེད། HOLD, hold ཟེར་ན་འཇུ་བ། འཇུ་བ། འདུག་ཟིན་པ། ཅ་ལག་འདྲ་བོ་ཞིག་འདུག་འཇུ་བ། འཇུ་བ། རོ། འཛིན་པ། ཤོང་བ། གཙོ་བོ་དེ་ཧོལ་ཌི་བྱེད་ར། འདི་ཅིག་ཁྲིད་དེ་ངས་ཅིག་ཐུབ། ཧོལ་ཌི་ཟེར་ན་འཇུ་བ། ཨོ་ཁེ། དེ་ནས་40པ་དེ་ཀིབ་ཟེར་ན་ཉར་བ། ཉར་བ། I keep this boy. ངས་སྤུ་གུ་འདི་ཉར་ཡོད་ཟེར་བ། I keep my student. ངས་དགེ་ཕྲུག་འདི་ཉར་ཡོད་ཟེར། ཀིབ་ལབ་ན་ཉར་བ། ཀིབ་ཡང་མིན་ན་གནས་པ། སྲུང་བ། དཔེར་ན་སྲུང་བ། ཀི་པར་ལབ་འདུག་ཀི་པར། དཔེར་ན་ང་ཚོ་མི་སྐོར་སྲུང་མི་ལ་སྒོ་སྲུང་དེ་ཡོད་ར། They keep us. ཁོང་ཚོས་ང་ཚོ་སྲུང་གི་ཡོད་རེད། They keep us. ཁོང་ཚོས་ང་ཚོ་སྲུང་གི་ཡོད་རེད་ཟེར་བ། ཨོ་ཁེ། འདི་སོང་། KEEP, keep འདི་ཟེར་བ། ཀིབ། ད་ངས་གང་ནས་མ་ཅི་ལོག་ཡིན་ན། Forget ཟེར་ན་དྲན་པ་བརྗེད་པ། Forget. Get ཟེར་ན་ཐོབ་པ། རག་པ། ལེན་པ། Get. Give ཟེར་ན་སྤྲད་པ། Go ཟེར་ན་འགྲོ་བ། Happen ཟེར་ན་བྱུང་བ། སོ་སོ་ལ་ཅིག་བྱུང་བ། ཅིག་བྱུང་གི་འདུག་ར། It happens often. རྟག་པར་བྱུང་གི་འདུག་ར། Happen. It happens in my dream. འདི་ངའི་རྨི་ལམ་ན་བྱུང་གི་འདུག་ཟེར་ཏེ། Happens ར། Happen ན་བྱུང་བ་བྱེད། དེ་ནས་ཨོ་ཁེ། Happen བྱེད་ར། ཨ་ནི་have ལབ་ན་ཡོད་པ། ཟ་བ། འཐུང་བ། གཟུགས་པོ་བཀྲུ་བ་ལ་ཡིན་པ། Have ལབ་ན། I have a pen. ང་ལ་སྨྱུ་གུ་གཅིག་ཡོད། I have three sisters. ང་ལ་སྲིང་མོ་གསུམ་ཡོད། I have three sisters ར། དེ་ཡོད་པ་རེད་དོ། ཡོད་ཟེར་བ། གསུམ་པ་དེ་ཟ་བ་ལ། I have ཨ་ནི rice and dal. ངས་འབྲས་དང་དཱ་ལི་ཟ་གི་ཡོད། I have rice and dal. So I have Tibetan tea. ངས་བོད་ཇ་འཐུང་གི་ཡོད། I have a bath. ངས་ཆུ་འགྱིག་གི་ཡོད་ཟེར་བ། བྱས་ཙང་have ཟེར་དེ་གལ་ཆེན་པོ་རེད། Hear ཟེར་ན་གོ་བ། ཉན་པ། གཙོ་བོ་གོ་བ། Heard. Help ལབ་ན་རོགས་པ་བྱེད་པ། Hold ཟེར་ན་ཟིན་པ། འཇུ་བ། Keep ལབ་ན་ཉར་བ། ཉར་བ། དེ་སོང་། ཨོ་ཁེ། ད་ངས་ཀློག་གི་འདུག་རྣམ་པ་ཚོ་ངའི་རྗེས་ལ་ཀློག་ཨ། Forget. Forget. Get. Get. Give. Give. Go. Go. Happen. Happen. HA ལ་ཧ་ལ་མ་ལ། Happens ར། HE, HA ལ་ཧེ་འགྲེང་བུ་དེ་ར། Happen. Happen. Have. Have. Hear. Hear. Help. Help. Hold. Hold. Keep. Keep. ཨོ་ཁེ། ང་ཚོ་ཐེངས་མ་གཅིག་ཀློག་ཡིན་ད། Forget. Forget. Give. Go. Happen. Have. Hear. Help. Hold. Keep. ཨོ་ཁེ། ང་ཚོ་ last slide སླེབས་སོང་། འོ་ལགས་སོ། ད་ང་ཚོ་ last slide སླེབས་སོང་། རྣམ་པ་ཚོ་འདི་ངག་ཐོག་ཟིན་དགོས་རེད། ད་ངག་ཐོག་ཟིན་ད་སྤུས་དག་ཆགས་རོགས། མ་གཏོགས་བརྗེད་འགྲོ་རོགས། ཡང་ཏིས་དགོས་ཨ་མ་གཏོགས་ངས་བྱ་ཚིག་དེ་ལེན་ག་འགྲོ་དགོས་ཟེར་ཏེ་བྲིས་དེ་ནང་ལ། རོ། ཚིག་གྲུབ་བཟོ་དུས་ཙམ་པ། བྱ་ཚིག་ཤ་ལྷག་ཞིག་དེ་ཕྱིན་ཡང་བྱུང་ན་ཡག་པོ་མ་ར། དེ་ཚོ་ངག་ཐོག་ཟིན་དུ་མ་རོ། དཔེ་ཨ་ནི་སྤུས་དག་ཡོད། དམིགས་བསལ་གཏམ་འདི་བྱ་ཚིག་འདི་རོ། བྱ་ཚིག་རྒྱ་དེ་ཡིན་གཅིག་མིན་གཅིག་ངག་ཐོག་ཟིན་ཐུབ་པ་གནང་རོགས་གནང་རོགས། ཨོ་ཁེ། བཅུ་རེ་བཅུ་རེ་ཟིན་ན་འགྲིག་རོ། ད་ཆུ་ཚོད་རེ་ན་བཅུ་རེ་བཅུ་རེ་ཟིན་ན་ཟིན་ཐུབ་རོ། ཨོ་ཁེ། ད་ང་ཚོ་འདི་41པ་དེ་ཡིན་ད། 41པ་དེ་ KNOW ཟེར་ན། ཀློག་དུས་ཙམ་པ་ལ། Knows, knows རོ། Know. I know him. བྲིས་དུས་ཙམ་པ་ལ་K བྲིས་དགོས་རེད། ཀློག་དུས་ཙམ་པ་ལ་K ཀློག་ཡ་ཡོད་མ་རེད། ཟེར་རོ། Know. KNOW, know. Know ཟེར་ན་ཤེས་པ། ངོ་ཤེས་པ། གཙོ་བོ་དེ་ངོ་ཤེས་པ་རེད། ཡིན་ན་ཤེས་པ་ལ་འགྲོ་བ། I know this text ལབ་ན་ངས་དེབ་དེ་ཤེས་ཀྱི་ཡོད་ཟེར་བ། ངས་དེབ་དེ་ཤེས་ཀྱི་ཡོད་ཟེར། ཡང་མིན་ན་ I know him. ངས་ཁོ་ཤེས་ཀྱི་ཡོད། ངོ་ཤེས་ཀྱི་ཡོད། ཤེས་ཀྱི་ཡོད་ཟེར་བ། ང་ཚོ་བོད་སྐད་ལ་ངས་ངོ་ཤེས་ཀྱི་ཡོད་ཟེར་ཙམ་ན་ད་ལྟ་རང་ཤེས་ཀྱི་ཡོད་ཟེར་སྐད་ཆ་བཤད་ཀྱི་མ། སྔོན་མ་ཤེས་ཀྱི་ཡོད་སྐད་ཆ་བཤད་མ་རེད། རྗེས་མ་ཤེས་ཀྱི་ཡོད་སྐད་ཆ་བཤད་མ། ཤེས་ཡོད་ཆ་ནས་ཤེས་ཀྱི་ཡོད་ཟེར་ར་བ། བྱས་ཙང་ དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཚིག་བེད་སྤྱོད་བཏང་སྟངས་ཧ་གོ་བ་བྱས། དབྱིན་ཇི་ནང་ལོགས་ལ་འདི་ཚོ་ལ་འབྲེལ་བ་མང་པོ་དཔེ་ཡོད་རེད། དེ་བྱས་ནས་དཔེ་སྦྱང་དགོས་ཡོད་རེད། ངས་ཁོ་ངོ་ཤེས་ཀྱི་ཟེར། I know him. KNOW, know. དེ་ནས་know བྱས་རེད་བ། དེ་ནས་42པ་དེ་learn། R དེ་མེད་པ་བྱས། R དེ་ཀློག་མ་དགོས་པ་བྱས། R ཏོག་ཙམ་མ་གཏོགས་ཀློག་མ་དགོས་བྱས་ར། Learn ཟེར་བ། LEN, learn མ་ལབ་པ་བྱས། Learns། ར་འདྲ་བོ་ཏོག་ཙམ། Learns། Learns ན་སྦྱོང་བ། སྦྱོང་བ། སློབ་པ་རེད་བ། We learn English. ང་ཚོ་དབྱིན་ཇི་སྦྱང་གི་ཡོད། We learn English. ང་ཚོ་དབྱིན་ཇི་སྦྱང་གི་ཡོད་ཟེར་བ། Learn བྱས་ར། Learn། དེ་ནས་leave། Leave ལབ་ན་ཐོན་པ། ཐོན་པ། འཇོག་པ། དཔེར་ན། དང་པོ་དེ་ཐོན་པ་དེ་ཡིན་ད། ཐོན་པ་དེ་དཔེ་བེད་སྤྱོད་ར་ནམ་རྒྱུན། We leave from Sera. ང་ཚོ་སེ་ར་ནས་ཐོན་གྱི་ཡོད། བ། I leave from my room at 6 o'clock. ང་ཆུ་ཚོད་6པ་ལ་ནང་ནས་ཐོན་གྱི་ཡོད་ཟེར་བ། རུམ་ནས་ཐོན་གྱི་ཡོད། I leave from my room at 6 o'clock. ང་ཆུ་ཚོད་6པ་ལ་ང་རུམ་ནས་ཐོན་གྱི་ཡོད་ཟེར་བ། དེ་ཤེས་ཡོན་ཆ་ནས་བཤད་དགོས། ཆུ་ཚོད་6པ་ལ་ཆོས་ར་ཚུགས་ཡོད་ས། ང་འདི་ནས་ཐོན་གྱི་ཡོད་ས། མིན་ཆུ་ཚོད་5དང་སྐར་མ་45ཐོན་གྱི་ཡོད། I leave from my room at 5:45 every day. རྟག་པར་ཐོན་གྱི་ཡོད། རེད་བ། ང་ནང་ནས་ཐོན་གྱི་ཡོད། ཡར་ཐོན་པ་དེ་རེད་ད། ཡར་ཐོན་པ། ནང་ནས་ཐོན་པ། འཇོག་པ་ཟེར་ན་ཕ་གིར་བཞག་པ། ཅ་ལག་ཕ་གིར་བཞག་པ། We leave that book on shelf. ང་ཚོ་དེབ་དེ་ཅོག་ཙེ་སྒང་ལ་བཞག་ཡོད་ཟེར་བ། ཤེལ་ཕུ་སྒང་ལ་བཞག་ཡོད། དེ་འཇོག་པ་དེ་བྱེད་ར། དེ་གཉིས་ཀ་བེད་སྤྱོད་ཡོད་ར། Leave ཟེར་ན་ཐོན་པ་དང་འཇོག་པ། ཨོ་ཁེ། དེ་ནས་44པ་དེ་ like། Like ཟེར་ན་དགའ་བ། བ། དགའ་བ། We like His Holiness. ང་ཚོ་སྐུ་མདུན་རིན་པོ་ཆེ་ལ་དགའ་བོ་ཡོད་ཟེར་བ། དགའ་བོ་ཡོད་ཟེར། We like His Holiness. We like our monastery. ང་ཚོ་དགོན་པ་ལ་དགའ་བོ་ཡོད་ཟེར་བ། We like, we like, like བྱེད་རོ། LIKE, like, we like. དེ་ནས་45པ་དེ་ listen. Listen འདི་ནང་ལ་ཡང་T ཞིག་འདུག་བ། T དེ་ཀློག་མ་རེད་ད། LISTEN འདུག་བ། T དེ་སའི་ལེན་སི་རེད། ཀློག་མ་རེད། བྲིས་དུས་ཙམ་པར་བྲི་དགོས་པ་རེད། ཀློག་དུས་ཙམ་པར་བེད་སྤྱོད་ཡོད་མ་རེད། Listen. Listen ཟེར་ན་ཉན་པ། ཉན་པ། I listen carefully. ངས་ཉན་གི། གཟབ་གཟབ་བྱས་ནས་ཉན་གི་ཡོད། Carefully ལབ་ན་ཉན་པ། གཟབ་གཟབ་བྱས་ནས། I listen carefully. ངས་གཟབ་གཟབ་བྱས་ནས་ཉན་གི་ཡོད། དཔེ་ཁྲིད་སྐབས་སུ་ངས་གཟབ་གཟབ་བྱས་ནས་ཉན་གི་ཡོད། During the teaching, I listen very carefully. ངས་གཟབ་གཟབ་བྱས་ནས་ཉན་གི་ཡོད། ཉན་གི་ཡོད་ཟེར་ན་ཉན་བཞིན་པ་ཡིན་ཟེར་ལབ་མི་འདུག་ཉན་ཡིན་ཟེར་ནས་དུས་འདས་པ་སྐད་བཤད་མི་འདུག I listen carefully ར། ནས་46པ་དེ་ live. Live ཟེར་ན་གསོན་པ། གསོན་པ། དཔེར་ན། ཁ་ལོ་ད། དཔེར་ན་ཁྱི་དེ་ཚོ་ལོ་20གསོན་དགོས་ཟེར་ན། Dogs live 20 years ར། གསོན་པ། ཁྱི་དེ་ཚོ་ལོ་20གསོན་གི་རེད་ཟེར་བ། རྟ་དེ་ཚོ་ལོ་30གསོན་གི་རེད། Horses live 30 years. མི་དེ་ཚོ་ལོ་80གསོན་གི་རེད། Human lives 80 years རེད་བ། ལོ་20གསོན་དགོས། འཚོ་བ་བསྡད་པ་གཅིག་པ་རེད་བ། ད་འཚོ་བ་བསྡད་པ་འདུས་ཏོ་གསོན་པ་ཟེར་ཡ་དེ་བེད་སྤྱོད་བཏང་མང་བཏང་རེད་བ། ཨོ་ཁེ། Look ཟེར་ན་ལྟ་བ་རེད་བ། I look him. ངས་ཁོ་ལ་ལྟ་གི་ཡོད། I look the picture. ངས་པར་དེ་ལ་ལྟ་གི་ཡོད་ཟེར་བ། Look ཟེར་ན་ལྟ་བ། ཨོ་ཁེ། Lost. Lost ཟེར་ན་བརླག་པ་རེད་བ། I lost my parent. ངའི་ཕ་མ་གཉིས་བརླག་སོང་། ད་གྲོངས་པ་ལ་ངའི་ཕ་མ་གཉིས། I lost ཟེར་བ། I lost, I lost ལ་ར། ད་དེ་དུས་འདས་པ་ཆགས་འགྲོ་གི་ད། དཔེར་ན། ད་ཅིག་དེ་ནས་རུ་ཡོད་ར། ད་ནམ་རྒྱུན་དེ་ནས་ lost ལ་ར། དེ་ནས་ make ལབ་ན་བཟོས་པ། བཟོས་པ། བཟོས་པ། ཨ་ནི་ག་ལ་བ། He makes the table, that table. I make that table. ངས་དེབ་ཅོག་ཙེ་དེ་བཟོས་ཡིན་ཟེར་བ། I make that table. Make རོ། ནས་50དེ་སྲིད་པ། May ཟེར། MAY, may ཟེར་ན་སྲིད་པ། སྲིད་པ། ཨོ་ཁེ། སྲིད་པ་ཟེར་ན་དེ་རོ། སྲིད་པ་ལབ་ན། ད་འདི་ཡང་བོད་སྐད་ནང་ལོགས་ལ་ད་འདི་རེད་མ་རེད། སྲིད་པ་ལ་དེ་བྱ་ཚིག་མ་རེད་བ། ཡིན་ན་ལས་ཨིན་ཇི་ནང་ལོགས་ལ་སྲིད་པ་རེད། It may be ག་རེ་ད། Human beings འགྲོ་བ་མིའི་སྲིད་པ་ཟེར་བ། བྱས་ཙང་ may ཟེར་དེ་སྲིད་པ་ཟེར། ད་དེ་ might ཟེར་དེ་དུས་འདས་པ་ལ་ might ཟེར་བྱ་རོ། ཕ་ཞིག་འདི་འོག་ལ་ཡོད། ཨོ་ཁེ། སྲིད་པ་ཟེར་བ། ཡ། འདི་ཟེར་བ། know ཟེར་ན་ཤེས་པ་ངོ་ཤེས་པ། learn ཟེར་ན་སྦྱོང་བ། leave ཟེར་ན་ཐོན་པ། like ཟེར་ན་དགའ་བ། listen ཟེར་ན་ཉན་པ། live ལབ་ན་གསོན་པ་འཚོ་བ། look ཟེར་ན་ལྟ་བ། lose ལབ་ན་བརླག་པ། make ཟེར་ན་བཟོས་པ། may ཟེར་ན་སྲིད་པ་ཟེར་བ། ཨོ་ཁེ། ད་ངས་ཅིག་ཀློག་ཡིན་ན་རྣམ་པ་ཚོ་ངས་ཅིག་ཀློག་ཨ། Know. Know. KNOW, know. རྒན་གཅིག་གིས་ད་ན་སྐད་བཀག་མི་འདུག་སྐད་བཀག་ཤོག KNOW, know. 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 LEARN, learn. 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 LEAVE, leave. Leave. Like. LIKE, like. Like. Listen. Listen. LISTEN, listen. Listen. Live. Live. LIVE, live. Live. LOOK, look. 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 LOSE, lose. Lose. MAKE, make. Make. MAY, may. May. Okay. Know, learn, leave, like, listen, live, look, lose, make, may. ཨོ་ཁེ། ད་དེ་རིང་ང་ཚོ་འདི་གི་ཚིག་50་ཐམ་པ་ཕྱིན་ཚར་བ་རེད། ངས་ག་ནས་མ་ཕྱིན་རུང་ད། Accept, agree, allow, answer, ask, become, begin, believe, borrow, break, bring, buy, call, carry, can, change, close, come, cut, decide, do, eat, explain, fall, feel, find, finish, fly, follow, forget, get, give, go, happen, have, her. དེ་ལ་HER, her ཟེར་བ་དང་། Her, help, hold, keep, know, learn, leave, like, listen, live, look, lose, make, may. ཆུ་ཚོད་ག་ཚོད་ཟིན་འདུག་ཟེར་ན་སྐར་མ་3་མ་གཏོགས་མི་འདུག་ལགས་སོ། རྣམ་པ་ཚོ་ད་ངས་འདི་ལ་འདི་འདྲ་ཅིག་བཟོས་བཞག་འདུག་ཨ་ནི་རྣམ་པ་ཚོ་འདི་གཟིགས་འདུག་ཨ། འདི་ཨའོ། ད་འདི་ཁྱེད་རྣམ་པ་ལ་ག་ལ་རེད། ཨོ་ཁེ། ད་མིར་ཆ་དེ་རོ། ད་འདི་རྣམ་པ་ཚོ་འདི་ཁས་ལེན་པ་དེ་ལ་འཇིག་གི་ག་རེ་འདུག་འདི་བྲིས། ད་ག་ནང་བཞིན་ཉོ་བ་ལ་ག་རེ་འདུག་འདི་བྲིས། བརྗེད་པ་ལ་ག་རེ་འདུག་དྲན། ཨ་ནི་ཕར་ཚུར་བརྗེ་པོ་རྒྱབ་པ་དེ་རེད། ད་བརྗེ་པོ་རྒྱབ་པ་དེ་ག་རེ་འདུག་འདི་བྲིས། ཟ་བ་ལ་ག་རེ་འདུག་འདི་བྲིས། ཕར་ཚུར་དྲན་པ་བརྗེད་པ་ལ་ག་རེ་འདུག་འདི་བྲིས། འདི་བྲིས་ཚར་ནས་ཨ་ནི་ང་ཚོ་འདི་ལ་དཔེ་བརྗོད་བེད་སྤྱོད་བོད་སྐད་སྒང་ཅིག་བྲིས་འདུག་ཨ། ང་ཚོས་སངས་རྒྱས་ཁས་ལེན་གྱི་ཡོད། ངས་རྔ་ཉོ་གི་ཡོད། གླག་གིས་ཚང་བརྗེ་གི་རེད། བརྗེ་གི་ཡོད་རེད་ཟེར་བ། ཁོང་གིས་རྒུན་འབྲུམ་ཟ་གི་རེད། མོས་རྐང་སུབ་བརྗེ་གི་རེད། བརྗེ་གི་རེད། ཟ་གི་རེད། འཐུང་གི་རེད། འགྲོ་གི་རེད། ཤི་ཡོང་ཅང་སྐད་ཆ་བཤད་དོ། གཅིག་པ་གཅིག་རྐྱང་གི་འདི་ཨིན་ཇི་ནང་ལ་ཕར་འདི་ལ་རྣམ་པ་ཚོ་བྲིས་ཤོག་ར། གང་ལྟར་ཅིག་བྲིས་ཐུབ་པ་ཅིག་ཅིག་གང་ཡང་ང་ཚོས་སངས་རྒྱས་ཁས་ལེན་གི་རེད་ཟེར་ན། We ཨ་ནི་believe ཨ་ལེ་དེ་དང་ལི། Buddhas. འགྲིག་སོང་། འོ་འདུག་སེ་རྣམ་པ་ཚོ་གི་དེ་ཅིག་ཐུབ་མ་ཐུབ་ཅིག་བཟོས་བཞག་རོགས་བྱེད་ཞུ་ཡ་ཡིན་ད། ངས་ཞེ་སྡང་འདི་སི་ལའིཌ་འདི་མི་ཡ་ནང་ཡོངས་སུ་ཚོགས་པ་ནང་བཏང་ཡོད་རོ། ལགས་སོ། ལགས་སོ། Thank you. ཐུགས་རྗེ་གནང་། Thank you. ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། Thank you. Thank you. Thank you. See you tomorrow. དེ་December ཁ་ཤས་ཀྱིས་སུ་དེ་ནས། What are talking about? ཨོ་ཡ། ཨ་ལོ། མ་གཏོགས་ཡང་ཡང་ཁོ་རང་མ། ཨ་ལོ་སྐད་བཀག་མ་སོང་ཡ། ངས་སྐད་ཅིག་ཉན་ནས། བཀག་ད་ལྟ་རེ་གཞི་ནས་སླེབས་སོང་ཨ། མ་གཏོགས་ད་གིན་བཀག་བསྡད་ཡོད་རེད། ཨ་ལེ་ལགས་སོ་ལགས་སོ་ལགས་སོ་ཡ་ཡ། ཡ་ཤི་ཤི། སྐད་བཀག་ཨོ་ན་ལགས་ཡག་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་སང་ཉིན་ང་ཚོ། ཨོ་ཐུགས་རྗེ་ཆེ། ཚིག་ལྷག་མ། བྱ་ཚིག་ལྷག་མ་50་ཐམ་པ་དེ་སང་ཉིན་འགྲོ་ཡ་ཡིན་ད། རྣམ་པ་ཚོ་ཏོག་ཙམ་མང་དྲགས་དུ་མ་སོང་ང་ཚོ་ཡང་འདི་རྗེས་ལ་མ་ཡང་ཉུང་ངུ་སུ་ནས་བཏང་ཆོག་རེད་ཟེར་ར། ལགས་སོ། ལགས་སོ་ལགས་སོ། ང་ཚོ་འགན་འཛིན་ཡང་ཏོག་ཙམ་སེམས་ཁྲལ་བྱེད་དུས་ཟེར་ཡང་མང་དྲགས་དུ་སེམས་ཁྲལ། ཨ་སོ་ལ་ཡི་གེ་འབྲི་གི་འདུག་མ་འབྲི་རོགས། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ལགས་སོ། རྣམ་པ་ཚོ་ཐུགས་རྗེ་ཆེ། ལགས་སོ། སང་ཉིན་མཇལ་ཡོང་། ཐུགས་རྗེ་ཆེ། ལགས་སོ། So I'm come back. དེ་ལྟ་དགོས་པ་ཡིན་གཅིག་གི། ད་ངེས་པ་ཡིན། हमारा घर। हमारा।